བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ཨ་ལས་མིག་ཤེལ་འདི་ཞེ་དྲག་ཞེ་དྲག་ང་མཐོང་གི་མི་འདུག་ཚང་མ་བསྡད་ན་དྲག་པོ་འདྲ་ཁོ་བསྡད་ས་རེད། ལགས་སོ། ཨ་ནི། ད་ཨ་རི་གི་ཕྱི་སྲིད་བློན་ཆེན་ཨ་ལས་ཐོག་མ་འདི་ནང་ལོགས་ལ། ཨ་ནི་དུས་རྟག་ཏུ་ངའི་འཕྲིན་གཏོང་གཟིགས་བསྡད་མཁན་དང་ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོགས་ལ། ང་རྟ་མགྲིན་ཚེ་རིང་ངོས་ནས་ནི་རྣམ་པ་ཚོ་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ད་དེ་རིང་ངས་འདི་ཅིག་མཉམ་དུ་ལ་འདི་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་སོང་རེད་བ། དམིགས་བསལ་གྱི་ངའི་གི་ཨ་ནི་ཉེ་པོ་ཡོང་མཁན་ཐོབ་ཚང་ཚོ་བྱས། དེ་དང་ཨ་ནི་ངའི་གི་ད་སྐྱེ་དམན་རེད། ང་རེད། རྒྱུད་ཀྱི་སྤུན་སྤུན་ཀྱག་ཚོ་རེད། ཚོ་ལ་ང་རང་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་དང་སྦྲགས་བྱས་ད་ལྟ་བར་དུ་ནང་ལ་བྱུང་བཞག་པའི་གནས་ཚུལ་ཅིག་ག་ནི་ཡང་བརྙན་ཐུང་འདིའི་བརྒྱུད་བྱས་ཨ་ནི་ཅིག་ག་རེ་ཅིག་བཤད་འདོད་བྱུང་ལབ་པ་ཡིན་ན། ཨ་ནི་ད་ང་ངོ་ཤེས་མཁན་དང་ངའི་དགའ་པོ་ཉེ་པོ་ང་གི་ཐོབ་ཚང་ཟེར་ན་མི་འདུག་གྲོགས་པོ་ཟེར་ན་མི་འདུག་ད་ངའི་སྤུན་སྤུན་ཀྱག་ཟེར་ན་མི་འདུག་ཚང་མ་ལོག་གི་ཨ་ནི་ནམ་རྒྱུན་སྐད་ཆ་བཤད་བསྡད་འདུག་ང་རང་ཚོ་ད་ནམ་རྒྱུན་ཡར་མར་ཐུག་དུས་སྐད་ཆ་བཤད་བསྡད་འདུག་དྲང་པོ་བྱེད་མཁན་ལ་དགའ་པོ་ཡོད། ད་ག་རེ་སྐབས་དུས་བཤད་མཁན་ལ་དགའ་པོ་ཡོད་བྱས་བྱས་ནམ་ཞག་དུས་རྒྱུན་དུ་ཅི་ཡོད་ར་བ། ང་ཚོ་སྤྱི་འགྲོས་མི་འདྲ་བྱས་ཏེ། སོང་ཙང་ད་རེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་སྒང་ལོགས་ལ། ང་རང་དགའ་པོ་ཉེ་པོ་དང་ང་རང་སྤུན་སྤུན་ཀྱག་ཚོ་གིས་ནམ་ཞག་དུས་རྒྱུན་དུ་ནི་ང་མཉམ་དུ་སྐད་ཆ་བཤད་དུས་དྲང་པོ་བྱེད་དགོས་རེད། ཨ་ནི་ལྷག་བསམ་རྣམ་དག་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་ཚོད་སྒྲུབ་དགོས་རེད་བྱས་བྱས་བཤད་བསྡད་པ་འདི་ད་རེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ། ང་རང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ངེད་ཀྱི་དངོས་གནས་དྲང་གནས། སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་སོ་སོ་ངོས་ནས་ནི་བོད་སྤྱི་པའི་རང་སོ་སོ་ངོས་ནས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་ལ་བསམ་བློ་ཅིག་བཏང་རྗེས། ཨ་ནི་སྲིད་སྤྱི་གཉིས་སྒང་ལ་ཆ་ཤས་ལེན་པ་ཡིན་བསམ་ས་རོགས་ཅིག་དྲན་སོང་རེད་བ། སོང་ཙང་། ནམ་རྒྱུན་ང་ཚོ་སྤྱི་ཡོངས་སྤྱི་འགྲོས་མི་འདྲ་བཤད་བསྡད་པའི་སྐད་ཆ་དང་། ཁ་ཡོད་ལག་ཡོད་ལ་ས་སྟེང་སྒང་ལ་མར་བབས་བྱས་ལག་ལེན་བསྟར་བའི་གི་དུས་ཚོད་འདིའི་ནང་ལ་སླེབས་ཡོང་དུས། ལྷག་པར་དུ་སོ་སོ་ལ་བློ་ཕམ་པོ་དང་སེམས་ལ་ཟུག་པོ་ཅིག་ག་རེ་འདུག་ལབ་ན། ད་ང་འདྲ་བོ་ཅིག་ཡིན་ན་ངའི་ངོ་མ་ཤེས་མཁན་ཅིག་གིས། ཨ་ནི་ང་གི་བསམ་བློ་བཏང་སྟངས་དང་ངའི་གི་བྱེད་སྟངས་འདིའི་སྒང་ནི། ལོགས་སུ་བཅད་པའི་གི་བྱས་པ་ཡིན་ན་ཁོ་ཧ་ལས་ཡ་དང་སེམས་པ་ཕངས་ཡ་དེ་འདྲ་གང་ཡང་མི་འདུག་རེད་བ། ཡིན་ན་ཡང་ད་ང་འདྲ་བོ་ཅིག་ཡིན་ན། ང་རང་དགའ་པོ་ཉེ་པོ། དངོས་གནས་དྲང་གནས་དུས་རྟག་ཏུ། འདི་ཚོ་དྲན་འདི་ཚོ་ང་དང་ལྟ་བ་གཅིག་པ་རེད་ད། དྲང་པོ་ཡོད་རེད། ལྷག་བསམ་རྣམ་དག་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ། བརྩི་བཀུར་དེ་བྱེད་བསྡད་མཁན་རེད་བསམ་ས་ཅིག་གི། མི་སྣ་དེ་ཚོ་གིས་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ། ཨ་ནི་ཁོ་རང་ཚོ་གི་འོས་བསྡུ་གི་ཆ་ཤས་ཅིག་ལེན་བྱས་རེད་བ། ང་གི་ལྡོག་ཕྱོགས་ལ་ད་ང་གི་ལྡོག་ཕྱོགས་ལབ་དུས་ཙམ་པ་ང་སྐབས་དེ་དུས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཡོད་འདུག་ཨ་ནི། ངའི་གི་དགའ་པོ་ཉེ་པོ་ཐག་ཉེ་ཤོས་གཅིག་དང་ངའི་གི་སྤུན་སྤུན་ཀྱག་ཚོ་གིས། ངའི་གི་དགའ་པོ་བྱེད་ས་དང་ངའི་གི་གདེང་ཚོད་དང་ཡིད་ཆེས་བྱེད་ས་གི་སྲིད་སྐྱོང་འདི་ལ་འོས་མ་འཕངས་པ་བྱས། ཁོ་རང་ཚོ་གི་འོས་གཞན་པ་ཅིག་ལ་འཕངས་ཡོང་དུས་ཙམ་པ། ཧང་སང་ཡག་གི་བློ་ཕམ་བྱུང་སོང་ཨ། བློ་ཕམ་བྱུང་དགོས་རྒྱུ་མཚན་འདྲ་པོ་འདི་ཨ་ནི་ནམ་ཞག་དུས་རྒྱུན་དུ་ནི་ཁོ་རང་ཚོ་ཁ་ནང་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་ཡོད་པ་དང་ཨ་ནི་དྲང་པོ་ཡིན་པ་དང་ཁ་རི་ཁ་ཐུག་བཤད་མཁན་ལ་དགའ་པོ་ཡོད་པ་དེ་འདྲས་ང་ལ་ཡ་མང་པོ་ཅིག་ཅི་འགྲོ་མི་འགྲོ་བཤད་འདུག་དུས་ཙམ་པ་ང་ལ་བཤད་བསྡད་མཁན་དེ་ཚོ་གིས་སོ་སོ་གི་ལག་ལེན་བཀལ་ས་གི་དུས་ཚོད་འདི་ནང་སླེབས་ཡོང་དུས་ཙམ་པ་ཨ་ནི། དངོས་གནས་དྲང་གནས་ད། སྤྱིར་བཏང་ནི་སོ་སོ་གི་ཆབ་སྲིད་སྒང་ལོགས་ལ་ལྟ་བ་མཐུན་དགོས་ཡ་གལ་ཆགས་ཀྱི་ཡོད་མ་རེད། སུ་ལ་འོས་འཕངས་དང་མ་འཕངས་ཟེར་མཁན་དེ་སོ་སོ་གི་ག་རེ་ཟེར་དགོས་རེད། བདག་དབང་རེད་བ། ཡིན་པ་ཡིན་ན་ད་རིང་ང་བློ་ཕམ་ཡ་དེ་རྒྱུ་མཚན་དེ་དུས་རྟག་ཏུ་ང་མཉམ་དུ་ཅི་འགྲོ་མི་འགྲོ་བྱས་བྱས་བསྡད་བསྡད་ཡོང་དུས་ཁོ་ཚོ་གི་ལྷག་བསམ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་བརྩི་བཀུར་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་རེད་ཟེར་མཁན་བཟོ་འདྲ་བོ་ང་མདུན་དུ་སྐད་ཆ་བཤད་ཡོང་དུས། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། ངའི་གི་དགའ་པོ་ཉེ་པོ་དང་ངའི་སྤུན་སྤུན་ཀྱག་ཚོ་ཟེར་དགོས་རེད་བ། ད་ངའི་སྤུན་སྤུན་ཀྱག་ཚོ་དང་ངའི་དགའ་པོ་ཉེ་པོ། ང་རང་གི་གྲོགས་པོ་གྲོགས་མོ་ཚོ་གིས། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་འོས་མ་འཕངས་ནས། གཞན་པ་ཅིག་ལ་འོས་འཕངས་ཡོང་དུས་ཙམ་པ། ཧང་སང་ཡག་གི་བློ་ཕམ་བྱུང་སོང་། ཧང་སང་ཡག་གི། སོང་ཙང་འདི་བློ་ཕམ་འདི་ལས་སླ་པོ་ཅིག་གི་འདི་རྨ་ཁ་འདི་ཡོད་རེད་བ། ངའི་སེམས་པ་གི་རྨ་ཁ་འདི་ལས་སླ་པོ་ཅིག་གི་བསུབ་ཐུབ་ཡ་དེ་འདྲ་ཡོད་མ་རེད། ག་འདྲ་འདྲ་བོ་ཅིག་ཡིན་ན་ངའི་སྤུན་ཀྱག་ཡིན་ན་རེད། ངེད་ཀྱི་དགའ་པོ་ཉེ་པོ་ཡིན་ན་རེད། ལས་སླ་པོ་བསུབ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་བཞག་བཞག་གི་གང་ཟག་འདི་གིས་ཨ་ནི་ངའི་རྒྱུ་མཚན་ཡོད་ད་ཡ་རེད་བ། 2011་ནས་བཟུང་ནས་2016་བར་དུ་ལ་ད་གང་ལྟར་2011་ནས་11་དང་16་བར་དུ་ནང་ལོགས་ལ། ངེད་ཀྱི་དགའ་པོ་ཉེ་པོ་དོན་གྲུབ་པ་སངས་ལྷ་མོ་སྒྲོལ་མ་དབྱངས་སྐྱིད་པད་མ་རྡོ་རྗེ་ཚེ་རིང་འཇམ་དབྱངས་ད་ག་རེ་ཡིན་ན་རེད་བ། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། སྐབས་དེ་དུས་ཡིན་ན་2011་ལ་ལ་ཡིན་ན་སྐུ་ངོ་བློ་བཟང་སེང་གེ་ལགས་ལ་ཡ་འོས་འཕངས་པ་རེད། 2016་ལ་ལ་ཡིན་ན་སྐུ་ངོ་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་བྱེད་ཆེད་འོས་འཕངས་པ་རེད། 11་དང་16་གཉིས་ལ་ད་ལྟའི་དེ་རིང་2021་གི་སྲིད་སྐྱོང་ཁོ་རང་ཚོ་འོས་འཕངས་ས་འདི་ལ། 2011་དང་16་གཉིས་ལ་གདེང་སྤོབས་རྙེད་ཡོད་མ་རེད། ཁོ་རང་གི་འཇོན་གི་མ་རེད། ཁོ་རང་ལྷག་བསམ་རྣམ་དག་ཡོད་མ་རེད། ཁོ་རང་མི་དེ་ག་ཅིག་རེད་བྱས་བྱས་བློ། ཁོ་རང་འོས་འཕངས་ཡོད་མ་རེད། ད་2011་དང་16་ནང་ལ་སྐུ་ངོ་བློ་བཟང་སེང་གེ་ལགས་ལ་འཕངས་རེད། སོང་ཙང་ད་ལན་2021་ནང་ལོགས་ལ་གློ་བུར་དུ། གློ་བུར་དུ་རེད་ད། གློ་བུར་དུ་ཁོ་རང་ཚོ་གི་གང་ཟག་དེ་ག་རང་ལ་ཡང་འཇོན་གི་ཡོད་པ་མཐོང་ཡོང་། གང་ཟག་དེ་ག་རང་ལ་ཡང་དྲང་པོ་ཡིན་པ་མཐོང་། གང་ཟག་དེ་ག་རང་ལ་ཡང་ཅིག་གི་ག་རེ་ཟེར་དགོས་ལྷག་བསམ་ཞེ་པོ་ཡོད་པ་མཐོང་རྗེས་འོས་འཕངས་ཡོང་དུས་ཙམ་པ། ང་ད་མགོ་ན་ཧང་སང་གི་རེད་བ། ཁྱོད་རང་ཚོ་ཡིན་ན་མགོ་ན་ཧང་སང་དགོས་ཡ་དེ་འདྲའི་ཆགས་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་ཡོད། སོང་ཙང་དེ་འདྲའི་ཅིག་གི་གཟི་ལ་བལྟ་ནི། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚར་ཚར་རེད། ད་ག་འདྲའི་འདྲ་བོ་ཅིག་གནས་སྟངས་གནས་ཚུལ་གནས་ལ་གནས་སྟངས་ག་འདྲའི་འདྲ་བོ་ཆགས་པ་ཡིན་ན་ལས་སླ་པོ་ཅིག་གི་ངའི་སེམས་ཀྱི་སེམས་རྨ་ཁ་ཅིག་ཡོད་ར། དེ་ལས་སླ་པོ་ཅིག་བསུབ་ཐུབ་ཡ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། ངས་དགའ་པོ་ཉེ་པོ་ལབ་དགོས་ད། ངེད་ཀྱི་དགའ་པོ་ཉེ་པོ་དང་སྤུན་སྤུན་ཀྱག་ད་སྐྱེ་དམན་ཐོག་ནས་ཡིན་ན་རེད། ད་གྲོགས་པོ་གྲོགས་མོ་ཡིན་ན་སུ་ཡིན་ན་དེ་ག་ཚོད་ཁོ་རང་ཚོ་ལ་ངས་ལབ་བསྡད་ཀྱི་ཡོད་རེད་བ། གལ་སྲིད་ཀྱི་ཁོ་རང་ཚོ་གིས་2011་དང་16་ལོ་ནང་ལ། 2021་གི་སྲིད་སྐྱོང་ལ་འོས་འཕངས་བཞག་མཁན་གྱི་མི་འདི་ལ། 2011་དང་16་ནང་ལ་རྒྱབ་སྐྱོར་བྱས་པ་ཡིན་ན་དེ་གམ་གཅིག་གི་ངའི་སེམས་པ་ནང་ལོགས་ལ་ན་གི་མ་རེད། རྨ་ཁ་ཤ་གི་མ་རེད། དེའི་སྐབས་ནང་ལ་ང་ཚོ་ཚང་མ་མཉམ་དུ་རེད། དེའི་སྐབས་ནང་ལ་ཁོ་རང་ཚོ་སོ་སོ་ཟུར་པ་སྤེན་པ་ཚེ་རིང་འཇོན་ཐང་ཡོད་མ་རེད། དྲང་པོ་ཡོད་མ་རེད། མི་བརྟན་པོ་ཡོད་མ་རེད་བྱས་བྱས་སྐུ་ངོ་བློ་བཟང་སེང་གེ་ལ་འོས་བླུགས་རེད། ད་2021་ནང་ལ་དབུ་དཀར་ཚང་དང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་སླེབས་ཡོང་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ཁོ་རང་ཚོ་གི་ཡ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་འཇོན་ཐང་ཡོད་པ་མཐོང་ཤག་སློབ་སྦྱོང་ཡོད་པ་མཐོང་ཤག་ལྷག་བསམ་ཡོད་པ་མཐོང་ཤག་ད་ཅིག་དེ་འདྲ་རེད་འདུག་བ་ཟེར་ཙང་། དེ་མིན་ཧང་སང་ཡག་གི་གནས་ཚུལ་ཅིག་རེད་བ་ཟེར་ཙང་། འོ་དེ་འདྲའི་སྒང་ནས་ད་ངས་འགོ་བཙུགས་སྟངས་དེ་དེ་འདྲའི་སྒང་ནས་ཡིན་རེད་བ། དེ་ནས་དེའི་རྗེས་ལ་ད། ད་ཕྱི་སྲིད་བློན་ཆེན་ཨ་རི་ནས་ཕེབས་པ་དེ་གི་སྒང་ལོགས་ལ་མ་སླེབས་སྔོན་ལ། ད་ངས་དུས་རྟག་ཏུ་ངས་བཤད་བསྡད་ཀྱི་ཡོད་རེད་བ། 2011་དང་2016་དང་2021་བྱས་པ་ཡིན་ན་2011་དང་16་ནང་ལ། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལོགས་ལ་འདི་གམ་གཅིག་གོ་སྐབས་རག་ཡོད་མ་རེད། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་གོ་སྐབས་རག་པ་ནང་བཞིན། ཚོགས་གཙོ་ཟུར་ག་རེ་ཟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་གོ་སྐབས་ཨེ་འདྲ་རག་ཡོད་མ་རེད། ད་སོང་ཙང་ངས་དུས་རྟག་ཏུ་བཤད་བསྡད་ཡ་དེ། འཛམ་གླིང་གི་སྡིངས་ཆ་སྒང་ལོགས་ལ་གོ་སྐབས་ཡང་སེ་ཡང་སེ་ཡང་སེ་སླེབས་ཀྱི་མ་རེད། གོ་སྐབས་སླེབས་པ་འདི་ཟིན་དགོས་ཀྱི་ཡོད་རེད། ཉར་དགོས་ཀྱི་ཡོད་རེད་བ། ད་ངས་ཀྱི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་མི་80000་ལྷག་ཙམ་གྱི་འོས་བསྡུ་སྐབས་ནང་ཆ་ཤས་ལེན་བྱས། ང་རང་ཚོ་གི་ང་འདྲ་པོ་ཅིག་ཡིན་ན་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བདམས་ཡོད་རེད་ད། Political leader། ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་ག་རེ་ཟེར་བ་རེད། ང་ཚོ་སྤྱི་ཚོགས་ཞབས་ཞུ་གི་འགོ་ཁྲིད་འདི་འདྲའི་གས་རྒྱ་བདམས་ཡོད་མ་རེད། སོ་ཤལ་ཝར་ཀར་འདི་འདྲ་བདམས་ཡོད་མ་རེད། ང་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བདམས་རེད་བ། སོང་ཙང་ཆབ་སྲིད་ཀྱི་དབུ་ཁྲིད་འདི་མང་ཆེ་ལས་ཀ་ཆབ་སྲིད་སྒང་ནས་ལས་ཀ་ལས་དགོས་ཀྱི་ཡོད་རེད་བ། Political diplomatic ནང་ནས། ད་ངས་ཁ་སང་ནས་ངས་ཞུས་པ་ཡིན་པ། ང་རང་ཚོ་གི་དུས་རྟག་ཏུ་རྒྱ་གར་གཞུང་དང་རྒྱ་གར་མི་མང་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས། བཙན་བྱོལ་བོད་མི་མང་བྱས། དེ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དུས་རྟག་ཏུ་བཤད་བསྡད་ཡོད་རེད། ང་རང་ཚོ་བཤད་པ་ཙམ་མ་རེད། ཁ་ཡོད་ལག་ཡོད་ལ་རྒྱ་གར་བཀའ་དྲིན་ཆེན་པོ་རེད། སོང་ཙང་བར་སྐབས་བྱས་ལ་ད་བདུན་ཕྲག་གཅིག་གཉིས་ཅིག་སྔོན་ལ་རྡ་རམ་ས་ལ་ལ་དཀའ་ངལ་ག་གེ་ཙམ་འཕྲད་རེད། ཆུ་ལོག་རྒྱག་བྱས། སྦག་སུ་ན་ད་དེ་ནི་ཡང་དཀའ་ངལ་ག་གམ་ཞིག་འཕྲད་རེད། རྡ་རམ་ས་ལ་ཡར་བསྡད་དེ་ངས་མི་མང་ཚོ་དང་ཡུལ་སྐོར་སྤྲོ་འཆམ་དང་དེ་ཚོ་ལ། དེའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ནས་རེད་བ། ཡིན་གཅིག་མིན་གཅིག་གཅིག་གི་རྒྱ་གར་མི་མང་ལ་དཀའ་ངལ་འཕྲད་ཤག་ཟེར་ནས་ང་ཚོ་གི་དཔལ་འབྱོར་ཐོག་ནས་ཡར་རོགས་པ་བྱེད་དགོས་ཡ་དེ་འདྲའི། ཁོ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་འདྲའི་གལ་ཡོད་མ་རེད། བྱེད་ཐུབ་ཀྱི་འདུག་ན་བྱེད་ཡ་རེད། བྱེད་མ་ཐུབ་ན་ བྱེད་དགོས་ཡ་ཡོད་མ་རེད། ཡིན་ན་པོ་ལི་ཊི་ཀལ་ད་ཌི་པི་ལོ་མེ་ཊིག་ཅིག་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་ས་ཆ་ད་ག་རང་བཞུགས་ཀྱི་ཡོད་རེད། དཀའ་ངལ་འདི་ཁོ་རང་གི་ཁ་གི་མདུན་ལ་དཀའ་ངལ་ཞིག་འཕྲད་པ་རེད། ཁོ་རང་ཡར་མར་ཕེབས་བྱས་ཆབ་སྲིད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་ས་གནས་ས་ཐོག་ནང་ལ་ཕེབས་བྱས་དེའི་གཡས་གཡོན་གྱི་རྒྱ་གར་གྱི་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་པར་དཱན་དེ་འདྲ་ཡོད་རེད་བ། ད་ང་ཚོ་ཡིན་ན་བརྒྱ་དཔོན་བཅུ་དཔོན་ལབ་ཀྱི་འདུག་དེ་ག་ནང་བཞིན་རྒྱ་གར་ནང་ལོགས་ལ་པར་དཱན་དང་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ལ་ཡང་སེམས་གསོ་བྱེད་ཡ་ཡོད་རེད་བ། ཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ད་ལི་ཁྱོད་རང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་དངོས་གནས་དྲང་གནས་དེ་པ་ཅིག་གི་ང་ཚོ་བོད་པ་ཅིག་ཡིན། ཁྱོད་རང་ཚོ་ལུང་པ་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས་དཔེ་མ་སྲིད་ཅིག་གི་བློ་ཕམ་ཆེན་པོ་བྱུང་། ཁྱོད་རང་ཚོ་མཉམ་དུ་སྡུག་སེམས་མཉམ་སྐྱེད་ཡོད་ད་བྱས་བྱས་ཅིག་ཡོད་རེད་བ། དེ་འདྲའི་ཅིག་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་གནང་ཐུབ་མ་སོང་ཨ། ཧ་ལས་པ། ད་ཅིག་ག་ལ་བ་རེད། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཅིག་ཡོད་རེད་བ། ཁྱད་ཆོས་ཅིག་དེ་ཅིག་སྟོན་ཐུབ་མ་སོང་ཨ། གནད་འགག་གཅིག་དེ་རེད་བ། གནད་འགག་གཞན་པ་ནང་ལོགས་ལ་སྦེལ་ཇི་ཡམ་དང་འཇར་མ་ནི་ནང་ལོགས་ལ་ཆུ་ལོག་གི་རྐྱེན་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། འཇར་མ་ནི་དང་སྦེལ་ཇི་ཡམ་གནད་འགག་ཆེན་པོ་ཞེ་པོ་རེད། ང་ཚོའི་ཆབ་སྲིད་སྒང་ལོགས་ལ་ས་གནས་གཉིས་ཀ་འཇར་མ་ནི་འདྲ་པོ་ཅིག་ཡིན་ན། འཇར་མ་ནི་ཀུན་སྤྱོད་ནང་ནི་དངོས་གནས་དྲང་གནས་ད་TCV་ནང་ལོགས་ལ་བོད་ཕྲུག་ཁྱིམ་ཚང་ནང་ལོགས་ལ་ལྷག་པར་དུ་སྦྱིན་བདག་དོན་དེ་ངས་མི་མང་པོ་ཅིག་འཇར་མ་ནི་ནང་ནས་རེད། དེ་ག་ནང་བཞིན་སྦེལ་ཇི་ཡམ་འདྲ་པོ་ཅིག་ཡིན་ན་ཡུ་རོ་པིན་པར་ལི་མེན་གྱི་ད་ལས་ཁུངས་ཨ་མ་དེ་སྦེལ་ཇི་ཡམ་ནང་ལ་ཡོད་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ངོས་ནས་སྡུག་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་འདི་འདྲའི་གས་ངས་ཀྱིས་ནི་མཐོང་མ་སོང་རེད་བ། སོང་ཙང་འདི་འདྲའི་སྒང་ནས་སོ་སོ་གོ་སྐབས་འདི་ལེན་ཐུབ་ཀྱི་མི་འདུག་བ། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཅིག་གི་ག་ལ་བ་ཅིག་གི་ཡོད་རེད་བ། ཅིག་གི་སྤུས་དག་འདྲ་བོ་འདི་འདི་འདྲའི་སྟོན་ཐུབ་ཀྱི་མི་འདུག་བ། སོང་ཙང་འདི་འདྲའི་སྒང་ནས་ཅིག་རེད། དེ་ག་ནང་བཞིན་ཅིག་གི་ཨ་ནི་ད་ལྟ་ཐུག་ཐུག་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ང་རང་ཚོ་བོད་མི་མང་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་བླ་མ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དྲིན་གྱིས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཡིན་ནའི་ཆོས་དང་སྲིད་གཉིས་ཀ་གི་འགན་འཁྱེར་བྱས་ཕྱག་ལས་གནང་བྱས་ཕེབས་བསྡད་དགོས་པ་དེ་འདྲའི་གནས་ཚུལ་ཆགས་ཀྱི་འདུག་བ། སྦེལ་ཇི་ཡམ་འདྲ་པོ་ཅིག་ཡིན་ན་རེད། འཇར་མན་འདྲ་པོ་དེ་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དགའ་ལྡན་ཕོ་བྲང་ནང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་སྡུག་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་ཕེབས་སོང་། རྒྱ་གར་འདྲ་པོ་ཅིག་ཡིན་ན་ད་མ་ཧཱ་རཱཤ་ཊ་སྔོན་ཕྱོགས་ལ་སྐྱབས་མགོན་རིན་པོ་ཆེའི་ཡིག་ཚང་ནང་ནས་ཞལ་འདེབས་མང་པོ་ཅིག་ཕུལ་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ག་བ་འདྲ་གཉིད་ཤོར་བསྡད་ཡོད་ན། ཐབས་སྐྱོ་པོ་རེད་བ་ལས་ཀ་དེ་ཚོ། སོང་ཙང་འོ་དེ་འདྲའི་ར་བོ་ཅིག་ཡིན། དེ་ཡིན་དུས་ཙམ་པ། ངེས་པར་དུ་ང་རང་ཚོ་ངོས་ནང་ནི་ག་དུས་ཡིན་ན་ངས་བཤད་བསྡད་ཡ་དེ། ང་རང་ཚོ་གོ་སྐབས་རག་པ་དེའི་ནང་ལོགས་ལ། ཨ་ནི་གོ་སྐབས་ཟིན་ཐུབ་དགོས་ཡ་དེ་རེད་བ། འགན་ཅིག་སླེབས་ཚར་རེད་བ། འགན་ཅིག་སླེབས་ཡོང་དུས་འགན་འདིའི་ནང་ལོགས་ལ་ཁོ་རང་གིས་འཇོན་གྱི་ཡོད། ངས་བྱེད་ཐུབ་ཀྱི་ཡོད་བྱས་བྱས། དང་དུ་ལེན་བྱས་བབས་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཁོ་རང་གིས་སྤུས་དག་སྟོན་དགོས་ཀྱི་ཡོད་ར། ཁོ་རང་གིས་ད་འཇོན་གྱི་ཡོད་བ་སྤུས་དག་དེ་སྟོན་དགོས་ཀྱི་ཡོད་ར། དེ་ཡང་ད་བར་དུ་མཐོང་ཡ་བྱུང་མ་སོང་། བློ་ཕམ་ཡོད། སོང་ཙང་དེ་འདྲའི་སྒང་ལོགས་ལ་ཏན་ཏན་འཐུས་ཤོར་ཞིག་འགྲོ་གི་འདུག་རེད་བ། ད་དེ་ག་ནང་བཞིན་ཅིག་གི་མདང་ཁ་སང་ཅིག་ལ་མི་ཁ་ཤས་ཅིག་གིས་ང་ལ་ད་ཁྱོད་མང་དྲགས་ཀྱི་འདུག་ཁྱོད་ཁ་བཙུམ་བསྡད་ན་ཡག་གི་རེད་ཟེར་གྱི་འདུག་རེད་བ། ང་འདྲ་བོ་མི་གཅིག་གིས་བཤད་ནས་ཁྱོད་རང་ཚོ་ལ་ཕོག་ཡ་དང་ཁྱོད་རང་ཚོ་ལ་གྱོང་གུད་རག་ཡ་དེ་འདྲའི་གལ་ཡོད་ཀྱི་མ་རེད་བསམ་གྱི་འདུག་ཁྱོད་རང་ཚོ་གིས་ང་ཁ་བཙུམ་ནས་བསྡད་ན་ཡག་གི་རེད་ཟེར་ལབ་ན། རེད་བ། ང་འདྲ་བོ་མི་གཅིག་གིས་ངེད་ཀྱི་འབད་བརྩོན་རེད་བ། ང་མི་དཀྱུས་མ་ཅིག་ཡིན། ཁྱོད་རང་ཚོ་ལས་སྡུག་ག་ཡིན་གྱི་རེད། ད་ཁྱོད་རང་ཚོ་གིས་ཟུར་དུ་ང་ལ་མཚན་བཀོད་ཀྱི་ཁྱོད་ཁ་བཙུམ་ན་བསྡད་ན་ཡག་གི་རེད་ཟེར་དོན་དུ་བཤད་དེ་ངས་ཁྱོད་རང་ཚོ་ལ་ཞུས་བསྡད་དགོས། གང་ལྟར་ཁྱོད་རང་ཚོ་བོད་ཡིག་ནས་ཡག་ཐག་ཆོད་བྲིས་ཡག་འདུག་དེ་ག་ནང་བཞིན་དབྱིན་ཇི་ནས་ཁྲ་ལ་ཁྲ་བའི་བྲིས་ཡག་འདུག་ད་ངས་བོད་སྐད་རྒྱབ་བསྡད་རེད། བོད་ཡིག་ཀློག་བསྡད་རེད། བོད་ཡིག་བྲིས་ཤེས་ཀྱི་ཡོད་མ་རེད། རེད་བ། སོང་ཙང་དེ་ལ་བསྡུར་ཡོང་དུས་ཙམ་པ་ང་ཁྱེད་རང་ཚོ་ལས་སྐྱོ་བ་རེད། ང་འདྲ་བོ་མི་གཅིག་གིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གནས་ལུགས་གནས་སྟངས་མར་བཤད་བྱས་ཨམ་ཅོག་གྲྭ་པ་ཨི་ཁུང་གསང་ཡག་དང་མིག་གི་ཡར་གསང་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད་མ་གཏོགས་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་གཅིག་ཀྱང་བཤད་ཀྱི་མེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་འོས་མི་སྒང་ལ་ཡར་བཞེངས་ཡོང་དུས་ཁོ་རང་གི་འབོད་སྒྲ་ག་རེ་ག་རེ་བཤད་བཞག་ཁོ་རང་གི་དམ་བཅའ་ག་རེ་ག་རེ་ཡོད། དེ་ཚོ་སྒང་ལོགས་ལ་ཨ་ནི་ངེད་ཀྱིས་བྱས་མ་སོང་ན་ཁྱོད་རང་ཚོ་ལབ་ཡག་གི་100%ཐོབ་ཐང་ཡོད་ཅེས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རང་གི་ཞལ་གྱིས་གསུངས་རེད་བ། ངེད་ཀྱི་མ་ནི་ཕེ་སི་ཊོ་ནང་ནས་ལས་ཀ་ག་རེ་ཡིན་ན་དེ་སྒྲུབ་ཀྱི་མེད་པ་ཡིན་ན་མི་མང་གིས་སྐྱོན་བརྗོད་བྱེད་ཡག་གི་ད་100%ཐམ་པ་ཐོབ་ཐང་ཡོད་ཅེས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་སྲིད་སྐྱོང་འོས་མི་སྒང་ལ་བཞེངས་དུས་གསུངས་ཡོད་རེད་བ། སོང་ཙང་ཁོ་རང་གི་གསུང་ཆོས་འདི་གི་ཨེ་ཇེན་ཌ་འདི་ཚོ་ཁོ་རང་གི་མ་ནི་ཕེ་སི་ཊོ་འདི་ཚོ་སྒང་ལོགས་ལ་ ཨ་ནི་ཁོ་རང་གིས་གོམ་པ་སྤོས་ཐུབ་ཀྱི་མི་འདུག་བྱས་ནས་བཤད་ཡ་འདི་ཁོ་རང་གིས་ང་ལ་ཡ་བདག་དབང་ཅིག་སྤྲད་རེད་བ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རང་གིས་ང་ལ་བདག་དབང་སྤྲད་རེད་ད། སོང་ཙང་ངས་བཤད་དགོས་རེད་བ། ཁོ་རང་གི་མ་ནི་ཕེ་སི་ཊོ་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་གཅིག་སྒྲིལ་ཡིན། དེ་ནི་མར་སླེབས་ནི་ཨ་ནི་མངོན་གསལ་དོད་པོ། བད་ཁོ་ར་ཊྲན་སི་པེ་རེན་ཊི་བཟོ་གི་ཡིན་ཟེར། དབྱིན་ཇི་སྐད་དང་མ་སོང་ཊྲན་སི་པེ་རེན་ཊི་གཙང་མ་གཙང་རྐྱང་། མི་མང་ལ་ཡང་མངོན་གསལ་དོད་པོ། སྦས་གསང་མེད་རྒྱུ། མ་ནི་ཕེ་སི་ཊོ་ཁོ་རང་གིས་ད་འབོད་སྒྲ་ཅིག་ཡོད་རེད་བ། སྲིད་སྐྱོང་སྒང་ལ་ཡར་བཞེངས་དུས་འབོད་སྒྲ་ཅིག་གཟིགས་དང་རྣམ་པ་ཚོ། དེ་ཚོ་ཚང་མ་ཡོད་རེད། སོང་ཙང་ད་ལྟ་ཐུག་དུས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཟླ་བ་2་ལྷག་ཙམ་འགྲོ་གི་ཡོད་རེད། སྤྱི་ཚོགས་འཁྲུག་བསྡད་ཡོད་རེད། སྤྱི་ཚོགས་དུམ་བུ་གཉིས་ཆགས་བསྡད་ཡོད་རེད། སྤྱི་ཚོགས་གཅིག་སྒྲིལ་བཟོ་ཡག་གི་ཆེད་དུ་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་གིས་སྲིད་སྐྱོང་གི་འོས་བསྡུ་སྐབས་ནང་ལ་ཡ་འོས་མི་སྒང་ལ་ཡར་ལངས་དུས་ནས་ཁོ་རང་གི་འབོད་སྒྲ་འདི་སྒང་ལ་ཁོ་རང་གིས་འབད་བརྩོན་ག་རེ་བྱས་ཡོད་རེད། འཐུས་ཤོར་རེད། མ་བིན་རེད། ཤེས་འཇོན་རེད། ཁོ་རང་གིས་ཟིལ་འཇོན་གནང་གི་འདུག་རེད་བ། གཅིག་སྒྲིལ་བཟོ་ཐུབ་མ་སོང་། གཅིག་སྒྲིལ་ཕོ་ཡ་བཟོ་ཡ་ཕར་བཞག་ནས་ཁོ་རང་གིས་ད་དུང་ང་ཚོ་གི་དུམ་བུ་གཉིས་དེ་དུམ་བུ་གསུམ་བཞི་ལ་ཡར་གཏོར་ཡ་གི་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་འདུག་ཞུ་ཡ་ཡིན་རེད་བ། ད་ཕྱི་གསལ་ནང་གསལ་སྐད་ཆ་སླེབས་དགོས་རེད་ད། ཕྱི་གསལ་ནང་གསལ་གྱི་སྐད་ཆ་སླེབས་ཡོང་དུས་ཙམ་པ། ད་ད་ལྟ་ངས་འདིའི་རྗེས་ལ་ཡར་མཐུད་ནས་བཤད་ཀྱི་ཡིན་ད། ཕྱི་གསལ་ནང་གསལ་གྱི་སྐད་ཆ་སླེབས་ཡོང་དུས་ཙམ་པ་ཉེ་དུས་ཉི་མ་གཅིག་གཉིས་སྔོན་ལ། ཨ་རི་གི་ཕྱི་སྲིད་བློན་ཆེན་རྒྱ་གར་ལ་ཕེབས་རྗེས་རྒྱ་གར་གྱི་ད་མི་སྣ་ཅིག་ག་ལབ་དགོས་རེད། ཨེག་ཊི་བི་ཊིས་ལབ་ཀྱི་རེད་བ། ད་མི་སྣ་སྐད་གྲགས་ཆེན་པོ་སྤྱི་ཚོགས་ཞབས་ཞུ་ཞུས་བསྡད་མཁན་མི་སྣ་སྐད་གྲགས་ཆེན་པོ་དེ་འདྲའི་མཉམ་དུ་མཇལ་འཕྲད་ཅིག་བྱས་ཡོད་རེད། མཇལ་འཕྲད་ཅིག་བྱས་རྗེས་ཨ་ནི་དེའི་ནང་དུ་ལ། ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་གྱིས་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ། ཨ་ནི་ལྡི་ལི་དོན་གཅོད་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་མཇལ་འཕྲད་བྱས་ཡོད་རེད་བྱས་ནས་བཤད་དགོས་རེད་ད། ཡིན་ནའི་མཇལ་འཕྲད་བྱས་པ་གི་སྐུ་པར་དེ་འདྲའི་མཐོང་ཡ་གང་ཡང་ཡོད་མ་རེད། ཨ་ནི་ཨ་རིའི་ཕྱི་སྲིད་བློན་ཆེན་ཁོ་རང་གི་ཊུའི་ཊར་ནང་ལོགས་ལ་པར་དེ་འདྲ་ཡོད་རེད། པར་དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་དང་ཨ་རིའི་ཕྱི་སྲིད་བློན་ཆེན་གཉིས་མཉམ་དུ་ཡོད་པ་སྐུ་པར་དེ་འདྲ་མཐོང་ཡ་ཡོད་མ་རེད། ཁོ་རང་གི་ཊུའི་ཊར་ནང་ལོགས་ལ་དགེ་བཤེས་ལྷག་རྡོར་ལགས་ཕལ་ཆེར་ང་ནོར་མེད་པ་ཡིན་ན། ད་བོད་ཁང་ལྡི་ལི་བོད་ཁང་གི་འགན་འཛིན་ཁོ་རང་གི་སྐུ་པར་དེ་འདྲ་མཐོང་ཡ་འདུག་རེད་བ། སོང་ཙང་ཁོ་རང་མཉམ་དུ་མཇལ་འཕྲད་བྱས་ཡོད་ས་རེད། ད་དེ་སྐུ་པར་འདི་ནང་ལ་བཏང་ཡོང་དུས་ཕལ་ཆེར་མཇལ་འཕྲད་བྱས་ཡོད་ས་རེད། ད་གང་ལྟར་རྡོག་རྡོག་འདི་ངས་ག་རེ་བཤད་དགོས་ལབ་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དུམ་བུ་གཉིས་བཏང་ཡ་ལ། ཨ་ནི་མཆོག་ཏུ་གྱུར་པ་གི་གསར་ཁང་དང་གསར་འགོད་པ་མང་པོ་ཅིག་བ། ད་ཁྱོད་རང་ཚོ་གིས་ནམ་ཞག་དུས་རྒྱུན་དུ་རེད་ངས་གི་ལབ་ཀྱི་འདུག་བ། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་རྒྱུ་མཚན་ཡོད་ད། Voice of America, Radio Free Asia, Radio Norway ད་འོ་ད་འདི་ཚོ་བྱས་ནས་ང་ཚོ་ལ་དགོས་ཡ་མི་འདུག་ལབ་དགོས་ཡ་དེ། དགོས་ས་ལ་ཆད་མ་དགོས་ས་ལ་སླེབས། ང་རང་ཚོ་ནང་ཁུལ་ནང་ལོགས་ལ་སྤྱི་ཚོགས་དཀྲུག་ཡ་ལ་ཁྱོད་རང་ཚོ་ལ་ལབ་དགོས་མ་རེད། ཁྱོད་རང་ཚོ་ག་བ་ཡིན་ན་སླེབས་བསྡད་ཀྱི་རེད། ཏག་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 སླེབས་བསྡད་ཀྱི་རེད་བ། ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཨ་རིའི་ཕྱི་སྲིད་བློན་ཆེན་ཁ་མདུན་ལ་ཕེབས་ཡོད། ད་ཨ་རི་ལ་བཞུགས་ཡོད་མ་རེད། ད་རྒྱ་གར་ལ་ཕེབས་ཡོད་རེད། གནས་ཚུལ་འདི་ཚོ་གྲས་འདི་ཚོ་Times of India དང་Reuters གིས་མར་བཏོན་ཡོང་དུས་ཙམ་པ། ཁྱེད་རང་ཚོ་ལྡི་ལི་དོན་གཅོད་ལ་ཡར་བཅར་བྱས་བཀའ་འདྲི་ཞུ་ཡ་འདི་འདྲའི་གང་ཡང་ཞུ་གི་མི་འདུག་ད་འདི་གསང་བ་ཞེ་པོ་ཅིག་རེད། ཆབ་སྲིད་བོད་རྒྱ་ནག་དང་བོད་གཉིས་ཀྱི་བར་དུ་གི་གསང་བ་ཞེ་པོ་ཅིག་འདི་འདྲ་ཅིག་བྲིས་མ་ཆོག་ད་འདི་འདྲ་རེད་པས། འདི་འདྲ་ཡིན་ན་Times of India གིས་ཤེས་ཀྱི་མ་རེད་བ། རེད་བ། འོ་འདི་ཡིན་དུས་ཙམ་པ་Radio Free Asia ལ་ཡིད་ཆེས་མེད། དད་པ་ཡང་མེད། སོང་ཙང་དུས་རྟག་ཏུ་དགག་པ་རྒྱག་བསྡད་མཁན་ཡིན། དགོས་ཡ་མི་འདུག་ང་ཚོའི་སྤྱི་ཚོགས་ནང་ལ་ཁྱོད་རང་ཚོ་ད་དགོས་ཡ་ཁོ་རང་མེད། གསར་ཁང་དང་གསར་འགོད་པ་གི་གྲས་ཁོ་རང་རང་ལ་ང་བརྩི་གི་མེད། རེ་བ་ཡང་མེད། ཁྱོད་རང་ཚོ་རྩ་ནས་ཨེ་འདྲ་ཡོང་གི་རེད་བསམ་པ་གི་རེད་བ། དེ་ཡིན་དུས་ཙམ་པ། ད་ངས་ལབ་ཡ་དེ་དམིགས་བསལ་གྱི་ག་རེ་ལབ་དགོས་ཡོད་ལབ་ན། ད་རིང་འཛམ་བུ་གླིང་འདིའི་ནང་ལོགས་ལ། རྒྱ་ནག་ནང་ལོགས་ལ་2022ནང་ལོགས་ལ་རྩེད་འགྲན་གྱི་པེ་ཅིང་ཨོ་ལིམ་པིག་ཅིག་ཚོགས་ནས་འགྲོ་བསྡད་ཀྱི་ཡོད་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་འདྲས་ཀྱིས་དངོས་གནས་མི་སྣ་ཚོ་བྱས་ག་བ་ཡིན་ན་ཚོགས་པ་སྐྱིད་སྡུག་ཅོག་གི་ལས་འགུལ་སྤེལ་བྱས། འཛམ་གླིང་གི་སྡིངས་ཆ་ག་རེ་ལ་ཡིན་ན་འབོད་སྐུལ་ཞུས་བསྡད་ཀྱི་ཡོད་རེད། དེ་ལ་ཡང་ཆགས་ཞེན་མ་ལོན་རོགས་བྱས། མ་བྱེད་རོགས་བྱས། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ད་ངས་ལབ་ཡ་དེ་གོ་སྐབས། ཊའིམ། གོ་སྐབས། ཨོ་པོར་ཅུ་ནི་ཊི། ཟིན་ཐུབ་ཀྱི་མི་འདུག་ ཨ་རི་གི་ཕྱི་སྲིད་བློན་ཆེན་ང་ཚོ་སྒོ་མདུན་ལ་སླེབས་ཡོང་དུས། ཨ་ནི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་མཇལ་འཕྲད་བྱེད་ཡག་གི་གོ་སྐབས་རག་གི་ཡོད་མེད་ངས་ཤེས་ཐུབ་ཡ་ཡོད་མ་རེད་རོ། ཡིན་ན་འབད་བརྩོན་ཅིག་བྱས་བྱས་ཁོ་རང་མཉམ་དུ་མཇལ་འཕྲད་བྱས་བྱས་ཨ་ནི་ད་རིང་གི་དུས་ཚོད་གོ་སྐབས་འདི་འདྲས་ཟིན་བྱས་ཁོ་རང་མཉམ་དུ་ལ་ཡ་ཅིག་བཀའ་མོལ་གནང་ཡག་གི་ཅིག་དུས་ཚོད་སྐར་མ་5་ལས་སྐར་མ་2་ལས་མེད་ན་འདི་འདྲ་རག་པ་ཡིན་ན་གཟི་བརྗིད་ཅིག་རེད་བ། རྒྱ་མི་ལ་ཡ་བརྡ་ལན་ཅིག་རེད་བ། ད་ལྟའི་དུས་ཚོད་འདི་ནང་ལ་རྒྱ་མི་ལ་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། རྒྱ་གར་ནང་ལོགས་ལ་ཡ་ཅིག་གི་ཨོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཨ་རིའི་སྲིད་འཛིན་མཉམ་དུ་མཇལ་འཕྲད་བྱས་རྗེས་སྐད་ཆ་འདི་འདྲ་འདྲ་བོ་བྱུང་ཤག་ཁོ་རང་ཚོ་ལ་བསམ་བློ་བཏང་ཡག་གི་གོ་སྐབས་གཉིས་པ་ཅིག་སླེབས་ཀྱི་རེད་བ། 2022་ནང་ལ་ཁོ་རང་ཚོ་གི་བཙན་བྱོལ་འདི་ནང་འཆར་གཞི་གླེང་བཞག་མཁན་འདི་འདྲ་ནང་ལོགས་བཏང་དགོས་ཀྱི་འདུག་དགོས་ཀྱི་མི་འདུག་རྒྱ་ནག་ནང་ལོགས་ཚུགས་བསྡད་ཀྱི་ཨོ་ལིམ་པིག་ལ་དགག་པ་རྒྱག་དགོས་ཀྱི་འདུག་རྒྱག་གི་མི་འདུག་དེ་རྒྱ་གར་གཞུང་གི་འདི་ནང་ལོགས་ལ་བསམ་བློ་གཉིས་པ་ཅིག་འཁོར་གྱི་རེད་བ། སོང་ཙང་འདི་འདྲའི་གི་གོ་སྐབས་འདི་འདྲའི་ཟིན་ཐུབ་ཀྱི་མི་འདུག་བ། དེའི་གི་གདོང་པ་ག་རེ་སྟོན་དགོས་རེད་ལབ་པ་ཡིན་ན། ད་ཡང་ང་དེ་རེད་ད་ཡང་རེད་བ། དུས་ལྷག་པར་དུ་ངེད་ཀྱི་ང་རང་ཚོ་སྤྱི་ཚོགས་སུ་དང་སུ་ཡིན་ན་གཅིག་པ་གཅིག་རྐྱང་རེད། སོང་ཙང་ང་གི་ད་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་རང་བཙན་འདི་བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་བཙན་རེད། ཡིན་ན་ལོ་རྒྱུས་ཐོག་ནས་རང་བཙན་རེད་ཟེར་ནས་ང་རང་ཚོ་ལྐུགས་པའི་འུ་ཅུ་རྒྱག་ནས་མདུན་ཁ་རྒྱག་ནས་འགྲོ་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུང་གི་ཡོད་རེད་བ། སྤོབས་པ་ཐོག་ནས། སློབ་སྦྱོང་དང་ཤེས་ཡོན་དང་ལོ་རྒྱུས་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་དཔེ་ག་རེ་ཟེར་གདོང་དང་གདོང་གཏུགས་ནས་མགོ་སྒུར་སྒུར་བྱས་ནས་མིན་པ་བྱས་གདོང་དང་གདོང་གཏུགས། མི་ཕར་ཕྱོགས་དེ་གི་མིག་དང་མིག་ལ་ཡ་བལྟས་བྱས་སྐད་ཆ་བཤད་ཐུབ་ཡ་གི་ནུས་པ་ཅིག་དགོས་ཀྱི་ཡོད་རེད། གསུང་གི་ཡོད་རེད་བ། ད་ལོའི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་རྒྱ་ནག་མདུན་དུ་སོབ་སོབ་ཞེ་པོ་ཆགས་འགྲོ་གི་འདུག་དཔེ་མ་སྲིད་སོབ་སོབ་ཆགས་འགྲོ་གི་འདུག་ཞི་འཇམ་པོ་ཞེ་པོ་ཆགས་འགྲོ་འདུག་ཁུག་འགྲོ་གི་འདུག་ལག་པ་ལ་ཡ། ང་རང་ཚོ་ལག་པ་ལ་ཡ་ཕོར་པ་འཁྱེར་བྱས། རྒྱ་ནག་ལ་ཡ་སྐུ་མཁྱེན། བོད་རང་བཙན་ཅིག་སྤྲད་རོགས་བྱས་བྱས་སློང་མོ་རྒྱག་ག་འགྲོ་གི་ཡོད་མ་རེད། སློང་ག་འགྲོ་གི་ཡོད་མ་རེད་ང་རང་ཚོ། བོད་འདི་ངའི་ཡིན་རེད་བྱས་བྱས་ངས་སྤོབས་པ་ཐོག་ནས་བཤད་ཡག་གི་གདེང་སྤོབས་ཅིག་དགོས་ཀྱི་ཡོད་རེད། འདི་སྤོབས་པ་མེད་པའི་རྐྱེན་གྱིས་སོབ་སོབ་ཞེ་པོ་བྱེད་ཀྱི་འདུག་འཇམ་པོ་ཞེ་པོ་བྱས་ནས་རྒྱ་ནག་ལ་ཡ་ཕོག་ཐུག་བཏང་ཡ་ཡོད་མ་རེད། ད་ད་རིང་འདི་ནང་ལ་ང་ཐོབ་རྒྱག་དགོས་རྒྱ་འདི་དྲན་གྱི་འདུག་ར། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱི་དགེ་རྒན་འདི་ཐུབ་བསྟན་ཐོགས་མེད་མེད་འགྲོ་བསམ་གྱི་འདུག་ར། ཐུབ་བསྟན་ཐོགས་མེད་ཀྱི་ལྟ་བ་འདི་འདྲ་ཞིག་བ། ཞི་ཅིན་ཕིང་ཨ་ནི་ཕ་གི་ཨ་རི་ནང་ལ་སླེབས་དུས་ཙམ་པ། ཨ་ནི། ཁོ་ལ་ཡ་ངོ་རྒོལ་རྒྱག་ཡ་འདི་འདྲ་དེ་ལ་ཡ་ང་ཁས་ལེན་མེད། ངོ་རྒོལ་རྒྱག་ཡ་ཡོད་མ་རེད་ཟེར་མཁན་དེ་འདྲ་འདི་འདྲ་རེད་བ། ཞི་ཅིན་ཕིང་ལ་ད་རུང་ཕེབས་བསུ་ཞུ་དགོས་རེད་བྱས་བྱས། བྱས་ཙང་ཞི་ཅིན་ཕིང་མདུན་ལ་ཡ་དཔེ་ལེགས་འཁྲབ་དགོས་རེད་མདོག་མདོག་ཐུབ་བསྟན་ཐོགས་མེད་གསུང་གི་ཡོད་རེད་བ། ད་ལན་དུས་ཚོད་འདིའི་ནང་ལ་ཆབ་སྲིད་སྒང་ནས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱི་དགེ་རྒན་ཐུབ་བསྟན་ཐོགས་མེད་མེད་ན་བསམ་ས་དོགས་པ་ཡང་སླེབས་ཀྱི་འདུག་ད། དོགས་པ་དང་མཉམ་དུ་ལ་ཡིད་ཆེས་དེ་མཉམ་དུ་རུ་ཆགས་འགྲོ་གི་འདུག་ད། གང་ཟེར་ན། ད་ལྟ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་དངོས་གནས་དྲང་གནས་རྒྱ་ནག་གཞུང་ལ་ཡ་གདོང་དང་གདོང་གཏུགས་བྱས་མིག་དང་མིག་གཏུགས་བྱས་བཀའ་མོལ་གནང་ཡག་གི་འདི་ཚོ་གྲ་སྒྲིག་ཁོ་རང་མི་འདུག་ཨ། ལག་པ་འདུག་བྱས། ཞི་ཅིན་ཕིང་མདུན་ལ་ཨ་ནི་ཞི་ཅིན་ཕིང་སྐུ་ངོ་ལགས་རང་ཟེར་ནས་ཨེ་འདྲ་བྱས་ནས་སྐད་ཆ་བཤད་ཡག་གི་ངོ་འདྲ་བོ་ཅིག་དང་ཐབས་ཤེས་འདྲ་བོ་འདི་འདྲ་རེད་འདུག་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན་བོད་འདི་ང་ལ་སྤྲད་རོགས་བྱས་བྱས་བྱས་ཕོར་པ་འཁྱེར་ནས་ངས་སློང་ག་འགྲོ་གི་མ་རེད། ད་ལྟ་བོད་འདི་ངའི་རེད་བ། ངའི་ཅ་ལག་ངས་སློང་ག་འགྲོ་བ་ལ་ང་ཕོར་པ་འཁྱེར་ནས་སློང་ག་འགྲོ་དགོས་རྒྱུ་མཚན་ཡོད་མ་རེད། ངས་སྤོབས་པ་ཐོག་ནས་བཤད་དགོས་ཀྱི་ཡོད་རེད། འདི་ཕོར་པ་འདི་ངའི་རེད། ངའི་གི་ཚོང་ཁང་། བཀྲ་ཤིས་ཀྱི་ཚོང་ཁང་ནང་ནས་ཉོས་པ་ཡིན། ཉོས་པ་གི་བྱུང་འཕྲིན་འདི་འདི་ཡིན། སྒོར་མོ་འདི་སྤྲད་ཡིན་བྱས་ནས་ཁུངས་སྐྱེལ་དགོས་ཀྱི་ཡོད་རེད། དཔང་རྟགས་བསྟན་དགོས་ཀྱི་ཡོད་རེད། འདི་འདྲའི་སྟོན་བྱས་ཨ་ནི་ངོ་དང་ངོ་གཏུགས་བྱས་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། སྐུ་མཁྱེན་ཕོར་པ་འདི་ངའི་རེད། སྐུ་མཁྱེན་ང་ལ་ཕོར་པ་འདི་སྤྲད་རོགས་བྱེད་དང་ཐུགས་རྗེ་གཟིགས་སྐུ་ངོ་ལགས། ད་དེ་ཡོང་ཐུབ་ཡ་ཁག་པོ་རེད་བ། སོང་ཙང་འདི་འདྲའི་གི་ངོ་འདི་ད་ད་ལྟ་གཅིག་པུ་མ་རེད། ད་ང་རང་ཚོ་བོད་པ་ཚོ་གཉིད་སད་དགོས་ཀྱི་ཡོད་རེད་ད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་འོས་ཕམ་བཞག་མཁན་རྣམ་པ་ཚོ་གིས་ཡིན་ན་དངོས་གནས་དྲང་གནས་ད་ལྟའི་དུས་ཚོད་འདིའི་ནང་ལ་ཁྱེད་རང་ཚོ་གིས་ཞེ་པོ་གཅིག་གི་དངོས་གནས་དྲང་གནས་ཁ་ཤས་གཅིག་གིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཐེ་དུས་དུས་མཐའ་མ་གཉིས་ལངས་རེད། ད་ལྟ་ད་ད་ལོ་འདི་ད་སྙིང་རྗེ་ཁོ་ལ་གཅིག་བླུགས་ཤོག་ཟེར་ནས་བླུགས་མཁན་ཚོ་ཡིན་ན་འདྲ་འདུག་ཁོ་རང་གིས་འཇོན་གྱི་རེད། ཁོ་རང་གིས་བྱེད་ཐུབ་ཀྱི་རེད་ཟེར་ནས་གདེང་སྤོབས་སླེབས་ནས་འོས་བླུགས་བཞག་མཁན་འདི་ཚོ་ཡིན་ན་ད་རྣམ་པ་ཚོ་ཡང་གཉིད་སད་དགོས་ཀྱི་ཡོད་རེད་ད། དགའ་མེད་དགའ་སྟོན་གྱི་སྐད་ཆ་མ་རེད་ད། བོད་ཀྱི་གནས་ཚུལ་བོད་གཅིག་གི་རྒྱལ་ཁབ་གཅིག་གི་གནས་ཚུལ་གཅིག་སླེབས་ཀྱི་ཡོད་རེད་ད། ད་རིང་ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་ལ་འོས་བླུགས་པ་དང་ངེད་ཀྱིས་མ་བླུགས་པ་ང་གཉིས་བར་དུ་གཉིས་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད་ད། བོད་མི་རིགས་གཅིག་བོད་རྩ་དོན་གཅིག་བོད་རྒྱལ་ཁབ་གཅིག་གི་སྐད་ཆ་སླེབས་ཀྱི་ཡོད་རེད་བ། སོང་ཙང་སྐད་ཆ་འདི་འདྲའི་སྒང་ལོགས་ལ་འཐུས་ཤོར་འགྲོ་གི་འདུག་ན་འཐུས་ཤོར་འགྲོ་གི་འདུག་ཟེར་ནས་རྒྱབ་སྐྱོར་བྱེད་མཁན་གྱིས་བཤད་དགོས་ཡ་འདི་ཁྱོད་རང་ཚོ་གི་རང་དབང་རེད། བདག་དབང་རེད། ཁྱོད་ཚོ་གི་འགན་རེད། འདི་ཡིན་དུས་ཙམ་པ་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ཨ་ནི། དེ་འདྲའི་བསམ་བློ་མ་བཏང་བ་བྱས། ད་ཁྱོད་རང་ཁ་བཙུམ་བསྡད་ཀྱི་ཁ་ཁྱོད་རང་ཁ་བཙུམ་བསྡད་ན་ཡག་གི་རེད་མདོག་མདོག་བཤད་པ་ཡིན་ན། ཆོ་མི་འདུག་ཨ་སྐད་ཆ་དེ་ཚོ། 1959་ནས་བཟུང་ནས་2011་གི་སྔོན་བར་དུ་མི་མང་ཚང་མ་ཁ་བཙུམ་ནས་བསྡད་པ་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཅིག་གི་ཕྱག་ལས་གནང་ཕྱོགས་འདི་འདྲའི་སྒང་ལོགས་ལ་ད་ལྟའི་ནང་བཞིན་གཅིག་གི་འཆར་གཞི་ལེན་ཅིག་སྐད་ཆ་བཤད་མཁན་དེ་འདྲ་སུ་གཅིག་མེད་བ། མི་རེ་ཟུང་ཅིག་ཡོད་རེད། མ་གཏོགས་གཞན་པ་མེད་བ། 2011་ནས་ཚུར་བལྟས་པ་ཡིན་ན། 2021་ནང་ལོགས་ལ་2011་ནས་16་བར་དུ་ནང་ལོགས་ལ་བརྒྱ་ཆ་30་ཅིག་གིས་བོད་རྩ་དོན་དང་བོད་ཆབ་སྲིད་སྒང་ལོགས་དོ་སྣང་བྱས་རྗེས་འཆར་གཞི་ལེན་ཅིག་སྐད་ཆ་བཤད་མཁན་ཡོང་བ་ཡིན་ན་2021་ནང་ལོགས་ལ། བརྒྱ་ཆ་70་བར་དུ་འཕར་ཡོད་རེད། ད་དེ་གམ་གཅིག་གིས་ང་རང་ལ་ང་རང་སོ་སོ་ཡིན་ན་སྤོབས་པ་ཡོད་རེད་བ། རྣམ་པ་ཚོ་གཟིགས་པ་ཡིན་ན་ལོ་རྒྱུས་སྒང་ནས་ངས་ང་རང་བསྟོད་བསྔགས་འདི་འདྲའི་གང་ཡང་མེད་རེད་བ། སོ་སོ་སྐྱག་པའི་གི་སྐྱག་པའི་རྐུབ་བཀྱག་ཡ་གི་ལུགས་སྲོལ་ཁོ་རང་མེད། ཡིན་ནའི་སོ་སོ་གིས་དུས་རྟག་ཏུ་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ཁོང་ཚོ་གི་མངོན་འདོད་གྲུབ་ཡ་དེ་ངའི་ལས་འགན་ཡིན་བྱས་རྗེས་ངས་བཤད་བསྡད་ཡ་དེ་ངས་ཏན་ཏན་གྲུབ་ཡོད་བསམ་གྱི་ཡོད་རེད་བ། 2019་གི་སྤྱི་ཟླ་བཞི་པ་ལྔའི་བར་དུ་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་མི་ལ་རང་བཙན། ཐུབ་བསྟན་ཐོགས་མེད། ལྷག་བསམ། གནམ་འོག་གི་གསར་འགྱུར། ད་ཆབ་སྲིད་སྒང་ལ་བཤད་དགོས་ཡ་ད་བོད་པའི་གི་གཅིག་གི་སྤྱི་དང་དེ་འདྲའི་སྒང་ལོགས་ལ་གྲངས་ཀ་རྒྱག་པ་ཡིན་ན་གྲངས་ཀ་མ་ཐེབས་པ་དེ་འདྲ་གཅིག་ཀྱང་མེད་ད། རེད་བ། མི་བཞི་ལྔ་ཅིག་མི་ཤེས་མེད། འཕྲལ་སྡོམ་བརྒྱུད་ནས་ཐོན་ནས་བཀའ་མོལ་གནང་བསྡད་མཁན། 2019་གི་སྤྱི་ཟླ་བཞི་པ་ནས་ང་ཐོན་ཚར་བའི་རྗེས་ལ། རྣམ་པ་ཚོ་ད་ལྟ་གཟིགས་དང་། ད་ག་ཚོད་ག་ཚོད་མཐོང་གི་འདུག་བརྙན་ཐུང་ནང་ལོགས་ལ། བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་སྒང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་བཀའ་མོལ་གནང་མཁན་ག་ཚོད་ག་ཚོད་མཐོང་གི་འདུག་སྐྱེ་བ་ཕོ་རེད། བྱོན་པ་རེད་བ། སོང་ཙང་འདི་ག་ནང་བཞིན་ཅིག་གི་ང་ཚོ་མ་འོངས་པའི་མི་ཐོག་འདི་ཚོ་ནང་ལོགས་ལ་གཉིད་ཆད་དགོས་གསོད་དགོས་དགོས་རེད་མ་གཏོགས་ཅིག་གི་ད་ག་ཅིག་གི་ང་ཚོ་གི་སྔོན་མའི་ལུགས་སྲོལ་བྱས་བྱས་ད་འདི་བྱས་ན་འགྲིག་གི་མ་རེད་ཡ། ཅི་ཅི་དེ་ཁོ་ལ་ཕོག་འགྲོ་གི་རེད། ཁོ་ལ་ཅིག་རེད་འགྲོ་གི་རེད་བྱས་བྱས་བཞག་བཞག་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ད་ལྟ་བར་དུ་ནང་ལོགས་ལ་རྗེས་ལུས་ཐེབས་བསྡད་དགོས་རྒྱུ་མཚན་དེ་རེད་བ། ད་ག་ནང་བཞིན་ཅིག་གི་ཁ་སང་ངའི་བརྙན་ཐུང་གཅིག་ནང་ལོགས་ལ། ད་ལྟ་ཐོག་ཏུ་ལོ་60་ལྷག་ཙམ། 60 70་ལྷག་ཙམ། ད་1959་ནས་ད་ལྟ་བར་དུ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་བརྡུངས་རེད། རེད་བ། ད་ག་ནང་བཞིན་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ང་རང་ཚོ་སྐད་འབོད་རྒྱག་ཅིག་སྒོ་བརྡུངས་ནས་འགྲོ་བསྡད་དགོས་པ་རེད། བོད་ནང་ལོགས་ལ་མི་150 ང་གྲངས་60་ལྷག་ཅིག་གིས་སྐུ་ལུས་མེ་སྲེག་བཏང་ཚར་བ་རེད། ད་དུང་ཡིན་ན་འཛམ་གླིང་གི་རྒྱལ་ཁབ་སུ་འདྲ་བོ་ཅིག་གིས། ཌོ་ནལ་ཊམ་ག་རེ་ལ་Tibet is a freedom ལབ་ནས་ཌོ་ནལ་ཊམ་གྱིས་ཕལ་ཆེར་བཤད་ཡོད་ཀྱི་རེད་མ་གཏོགས་ཅིག་དེའི་ལྷག་མ་འཛམ་བུ་གླིང་སུ་གཅིག་གིས་བོད་འདི་རང་དབང་ཅན་རང་བཙན་ཅན་གྱི་རྒྱལ་ཁབ་རེད་བྱས་ནས་སུ་གཅིག་གིས་བཤད་ཐུབ་ཡོད་མ་རེད། ད་ང་རང་ཚོ་སོ་སོ་སོ་གི་བསམ་བློ་བཏང་ཡ་རེད། ག་རེ་བྱས་ནས་བཤད་མ་ཐུབ་རེད། ལོ་རྒྱུས་སྒང་ནས་ནི་ང་ཚོ་བོད་རང་བཙན་གཙང་མ་རེད་བྱས་ནས། ཨ་ནི་ལོ་རྒྱུས་སྒང་ལ་ག་ལ་གང་འཚམ་ཅིག་རག་གི་ཡོད་རེད། ད་ཡིན་ན་འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་ག་རེ་བྱས་ནས་བོད་རང་བཙན་དེ་སྔས་མ་ནས་རང་བཙན་ཅན་གྱི་རྒྱལ་ཁབ་རེད་ག་རེ་བྱས་ནས་བཤད་གི་ཡོད་མ་རེད། དེ་ང་ཚོ་བསམ་བློ་བཏང་དུས་ཁ་སང་སྔས་མ་ངས་འཕྲིན་གཏོང་གཅིག་སྒང་ལོགས་ལ། དམག་ཆེན་གཉིས་པ་སྒང་ལ། དམག་ཆེན་དང་པོ་དང་གཉིས་པ་སྐབས་ནང་ལོགས་ལ་ང་རང་ཚོ་གཞུང་ནང་ལ་ཡོད་བཞིན་པའི་སྐུ་དྲག་མི་ཁ་ཤས་ཅིག་གིས། ཨ་ནི་དམག་ཆེན་གཉིས་པ་དེ་འདྲའི་སྐབས་ནང་ལོགས་འཆར་གཞི་མ་ལེན། ཆབ་སྲིད་ཀྱི་གོ་སྐབས་རག་དུས་ཙམ་པ་འཆར་གཞི་མ་ལེན། ང་ཚོ་ཕར་ཡང་མེད་ཚུར་ཡང་མེད་བྱས་བྱས་དཔེ་ཞེ་པོ་ཅིག་གི་དཀྱིལ་མ་ལ་བསྡད་ཀྱི་ཡིན་མདོག་མདོག་བྱས་བྱས་བསྡད་བྱས། ཨ་ནི་དེའི་གི་རྐྱེན་གྱིས་ཕལ་ཆེར་ད་ལོའི་དུས་ཚོད་འདིའི་ནང་ལོགས་ལ་ར་ཤི་ཡ་འདྲ་བོ་ཅིག་ཡིན་ན། རྩ་བ་རང་ནས་ང་ཚོ་བོད་རང་བཙན་གཙང་མ་རེད་བྱས་ནས་རྒྱབ་སྐྱོར་བྱེད་དགོས་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་པའི་གནས་སྟངས་སྒང་ལོགས་སྐད་ཆ་ག་ཚོད་སླེབས་པ་ཡིན་ན། ར་ཤི་ཡ་གིས་དགག་པ་རྒྱག་གི་ཡོད་རེད། རྒྱ་གར་གྱིས་དགག་པ་རྒྱག་གི་ཡོད་རེད། སྐབས་གཅིག་ནང་ནེ་རུ་སྐབས་ནང་ལ་དགག་པ་རྒྱག་རེད་ཟེར་ནས་ལོ་རྒྱུས་སྒང་ལ་བཤད་ཡོད་རེད། སོང་ཙང་ང་རང་ཚོ་གི་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། 2021་ནང་ལོགས་ལ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་རུབ་བྱས། རྒྱ་ནག་ལ་ཡ་གཅིག་གིས་ཁྱོད་རང་འགྲིག་མི་འདུག་ཁྱོད་རང་གིས་མ་བིན་བཤད་ཀྱི་འདུག་ཁྱོད་རང་ཚོས་ཁྱོད་རང་གིས་ཧམ་པ་བཤད་ཀྱི་འདུག་བྱས་བྱས། ཨ་ནི་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་གི་གྲ་སྒྲིག་འདྲ་བོ་བྱས་ནས་འགྲོ་བསྡད་ཡོང་དུས། ང་རང་ཚོ་བོད་གཞུང་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་དབུ་ཁྲིད་ཡང་དེ་ལ་ཡ་འཆར་གཞི་མ་ལེན། དེ་གི་གོ་སྐབས་མ་ལེན་ནས་ཡང་རྒྱ་ནག་ལ་ཡ་སོབ་སོབ་འདྲ་བོ་ཅིག་གི་མགོ་བདེ་པོ་བྱས་ནས་བསྡད་ཡིན་པའི་བཟོ་འདྲ་བོ། སྤོ་རོ་ཀ་ལ་སླེབས་དུས་ཙམ་པ་ང་སྤོ་རོ་ཡིན་ལབ་མཁན་འདྲ་བོ། ཡ་རྨ་བྱ་དཀྱིལ་ལ་སླེབས་དུས་ཅིག་ཡོད་ཨ། སྐད་ཆ་ཅིག་ཡོད་ཨ། བྱ་དཀྱིལ་ལ་སླེབས་དུས་ང་བྱ་དེ་ཡིན་ལབ་མཁན་འདྲ། བྱིའུ་དཀྱིལ་ལ་སླེབས་དུས་ང་བྱིའུ་ཡིན། དེ་འདྲའི་བྱས་ནས་བཞུགས་བསྡད་པ་ཡིན་ན། ལོ་རྒྱུས་མང་པོ་གི་སྒང་ལ་ང་ཚོ་ནི་མི་ཐོག་ནས་མི་ཐོག་སྒང་ལོགས་ལ། ཨ་ནི་ང་རང་ཚོ་བོད་རང་བཙན་གྱི་ཅིག་གི་ གནས་སྟངས་ཅིག་ཡོད་ར། དེ་གྲུབ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་སོང་ཙང་གོ་སྐབས་ཆབ་སྲིད་སྒང་ནས་གོ་སྐབས་ག་ཚད་རག་གི་འདུག་ན་གོ་སྐབས་དེ་ལེན་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་སོང་། དེ་ང་རང་གི་ཚོར་བ་ཡིན། བསམ་ཚུལ་ཡིན་རེད་བ། སོང་ཙང་དེ་ཚོ་གྲས་ང་རོ་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོ་ཞིག་དྲན་གྱི་ཡོད། ཨ་ནི་མཐའ་མ་དེ་རུ་དེ་ག་རང་ཡིན། ད་ཁོ་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ནི་ཁོ་རང་ངོས་ནས་ནི་ད་ལྟ་བར་དུ་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་སྲིད་སྐྱོང་ལས་གནས་འདིའི་སྒང་ལོགས་ལ་2021ནང་ལ་ཁོ་རང་ལ་གོ་སྐབས་མང་པོ་ཞེ་པོ་རག་ཡོད་རེད། གོ་སྐབས་གཅིག་གིས་ཟིན་ཐུབ་ཡོད་མ་རེད། སོང་ཙང་།